ད་དེ་ནས་རྒྱ་གར་སླེབས་ནས་60ཐམ་པའི་ལོ་ནས་བྱས་ནས་ང་ཚོ་དམངས་གཙོའི་ལས་འགུལ་འགོ་བཙུགས་ནས། ད་བསམ་པ་རྣམ་དག་ལོ་40ལྷག་ཙམ། ལོ་ད་ཧ་ལམ་30ལྷག་ཙམ་རིང་ལ་ཡ་དེ་བསམ་པ་རྣམ་དག་བྱས་ནས་ལས་འགུལ་དེ་བཙུགས་པ་རེད། གོམ་པ་རིམ་བགྲོད་ཀྱི་ཐོག་ནས། ང་ཚོ་བོད་པ་སྤྱི་ཡོངས་ཀྱི་ཁ་རྒྱུན་ཁོ་ར། རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གསོལ་རས་གནང་བཅུག་ཟེར་ནས་རྡོག་རྡོག་ཞིག་མར་སྤྲད་རྒྱུ་ཡོད་པའི་བཟོ་འདྲ་བྱས་བྱས་དེ་འདྲ་བཤད་བསྡད་ཀྱི་འདུག་ག། བྱས་ད་གང་ལྟར་དུས་ད་ལྟ་བར་དུ་འདུག་ཕྱིན་པ་རེད། ཨ་ནི་ལོ་10འི་གོང་ལ་ཡ་ད། བཀའ་བློན་ཁྲི་པ་དེ་འོས་འདེམས་བྱས་ནས་ད་བཀའ་བློན་ཁྲི་པ་བསྐོས་པ་མ་གཏོགས་ངས་དེ་ནས་མར་མིང་བཏོན་བྱས་བསྐོས་ན་འགྲིག་གི་མི་འདུག་ཟེར་ནས་ད་འདུག་ཕྱིན་པ་རེད། ད་བཀའ་བློན་ཁྲི་པ་འོས་འདེམས་བྱས་ནས་མི་མང་གི་འོས་བསྡུའི་ཐོག་ནས་ཡར་བསྐོས་པ་དེ་བྱས་ནས་ད་ལོ་10ཙམ་ཕྱིན་པ་རེད། དོན་གྱི་ཆ་ནས་བཀའ་བློན་ཁྲི་པ་འོས་བསྡུའི་ཐོག་ནས་བསྐོས་པའི་ཉིན་མོ་དེ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་དགའ་ལྡན་ཕོ་བྲང་གི་བླ་བྲང་གི་ཐོག་ནས་བོད་ལུགས་གཉིས་ཀྱི་འདུག་པའི་དབང་ཆ་ཚང་ཟིན་བསྡད་ཡ་དེ་དེ་དུས་ནས་ད་འགྱུར་བ་ཕྱིན་ཚར་རེད། དེ་འདྲ་ཡིན་དུས་ང་རང་ཕྱེད་རྒན་ཡོལ་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད། ད་དེ་ནས་ལོ་10ཕྱིན་པ་རེད། ད་དངོས་གནས་རང་དམངས་གཙོ་མཚན་ཉིད་ཚང་ཅིག་གི་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་སྔ་ཕྱི་མ་གཏོགས་བྱེད་དགོས་རེད། རྒྱལ་པོས་དབང་ཟིན་ཡ། བླ་ཆེན་གྱིས་དབང་ཟིན་ཡ་ཟེར་ཡ་དེ་དུས་ཚོད་རྙིང་པའི་སྐད་ཆ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་འཛམ་བུ་གླིང་སྤྱིའི་འགྲོ་སའི་ལམ་ཁ་དེ་ང་ཚོ་འགྲོ་དགོས་རེད། འཛམ་བུ་གླིང་སྤྱིའི་འགྲོ་ས་དེ་དངོས་གནས་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་འགྲོ་བསྡད་ཡ་དེ་ཡག་ཤོས་རེད། དཔེར་ན་རྒྱ་གར་ཆ་བཞག་ན། མི་འབོར་ཧ་ཅང་ཆེན་པོ་ཡོད་བསྡད་པ། རྙོག་དྲ་ཞེ་དྲག་ཆེན་པོ་ཡོད་བསྡད་པ། ཆོས་ད་ཆོས་ད་གཅིག་པ་རེད་དེ། རིག་གཞུང་སྐད་ཡིག་རྒྱ་གར་ཤར་ནུབ་ལྷོ་བྱང་མི་འདྲ་མི་འདྲ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་དམངས་གཙོ་ཡིན་པ། ཁྲིམས་ཀྱི་དབང་སྒྱུར་ཡོད་པ། གཏམ་བརྗོད་རང་དབང་ཡོད་པ། གསར་འགྱུར་རང་དབང་ཡོད་པ། འདི་འདྲས་ཀྱི་ཐོག་ནས་རྒྱ་གར་བརྟན་པོ་ཞིག་བསྡད་ཐུབ་འདུག་རྒྱ་ནག་ལ་ཕར་དེ་གཅིག་སྡུད་ཅིག་བསྡད་བསྡད་དུས་ག་དུས་ཡིན་ནའི་དཀའ་ངལ་འཕྲད་ཀྱི་འདུག་དཔེར་ན་ད་ནི་ཉེ་ཆར་འདི་རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ། རྒྱལ་སྲུང་གི་འགྲོ་སོང་ལས་ནང་ཁུངས་ཀྱི་བདེ་འཇགས་ཀྱི་ཐོག་ལ་འགྲོ་སོང་བཏང་ཡ་དེ་མང་ང་ཆགས་བསྡད་འདུག་དངོས་གནས་བྱས་ན་ངོ་ཚ་བོ་རེད་པ། ཕྱིའི་དགྲ་ལས་ད་ནང་གི་དགྲ་མང་ངེ་བཟོ་འདྲ་ཆགས་བསྡད་པ་ལ་ངོ་ཚ་འདུག་ཤེས་སོང་ང་། ད་མི་དམངས་སྲིད་གཞུང་ཟེར་ནས་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། གུང་ཁྲན་ཏང་ཆ་བཞག་ན་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། ད་མི་དམངས་ཀྱི་འདོད་པ་ཚིམ་གྱི་ཡོད་དམ་མེད་ཟེར་ཡ་དེ་མང་གཙོའི་འོས་བསྡུ་བྱས་ནས་ད་ཡོང་དགོས་རེད། མང་གཙོའི་འོས་བསྡུ་བྱས་ནས་ཐོབ་པ་ཡིན་ན་དངོས་གནས་དྲང་གནས་དཔལ་དང་གཟི་བརྗིད་རེད། འོས་བསྡུ་མེད་པ་བྱས་དྲག་པོའི་མཚོན་ཆའི་ཐོག་ནས་དབང་ཟིན་བསྡད་ན་དེ་དུས་ཚོད་ཡོལ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མི་གཅིག་གིས་དབང་ཟིན་ཡ་ཟེར་ཡ་དེ་ཁྱོན་ནས་ཡག་པོ་མ་རེད། བྱས་ཙང་ངས་དེ་རྒྱལ་བ་རིན་པོ་ཆེའི་མཐར་ཐུག་རུ་དེ་རྒྱལ་བ་རིན་པོ་ཆེས་དབང་ཟིན་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ཁྱོན་ནས་ཡག་པོ་མི་འདུག་ས་དེ་འདྲ་ཡིན་དུས་ད་རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁཱན་གྱིས་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏོང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་འདྲ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས་རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་ཕ་གི་གང་ལྟར་ཡིག་ཆའི་ནང་ རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་གཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག་ཡང་ངས་འབོ་ཤོག་རུ་ཏོག་ཙམ་བཤད་པ་ཡིན་ན། ཨ་ད་རྒྱལ་བ་རིན་པོ་ཆེ་ལ་ཡ། ཨ་ད་བར་དུ་བྱས་རྗེས་རུ་ག་ལ་གང་འཚམ་བཞག་ཡོད་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་གྱི་བོད་པ་ཚོ་ཡིན་ནའི་ཡིད་ཆེས་བྱེད་ཀྱི་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་གི་ཡིད་ཆེས་ཆ་འཇོག་བྱེད་ས་རུ་ཅིག་དགའ་པོ་བྱེད་མཁན་མང་པོ་ཆགས་ཡོད་རེད། དེ་འདྲའི་ཅིག་གི་རྒྱལ་དབང་གི་དུས་ཚོད་དེ་ཨེ་ནི་ཆབ་སྲིད་ཀྱི་རྒྱལ་བ་ལྔ་པའི་སྐབས་ལ་གསར་དུ་ཆགས་བཞག་པ་དེ་ཕར་བཞག་བྱས། ད་རྒྱལ་དབང་གོང་མ་སྐུ་ཕྲེང་དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ། ད་ཡོན་ཏན་རྒྱ་མཚོ་ད་དགུང་ལོ་ཞེ་དྲག་བཞུགས་ཡོད་མ་རེད། ད་གང་ལྟར་གཙོ་བོ་དགེ་འདུན་རྒྱ་མཚོ་བསོད་ནམས་རྒྱ་མཚོ་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་སྤྱི་མོས་ཡོད་པ། རྒྱལ་དབང་དགེ་འདུན་རྒྱ་མཚོ་ལ་ཡ་རིས་མེད་པའི་ཞྭ་སེར་མོ་བ་ཟེར་ཡག་གི་དེ་འདྲ་གི་མཚན་ཐོགས་ཡག་བྱུང་བ་རེད། ཅིག་རིས་མེད་ཐོག་ལ་ཡ་གཟིགས་བྱས། ཡོང་ས་འབྲས་སྤུངས་ནས་ཡོང་པ་རེད་དེ། ཡིན་ནའི་པའི་རིས་མེད་གནང་མཁན་ཅིག་ཆགས་བྱས་དེ་འདྲ་རེད། སོང་བ་ད་དེ་ཚོ་ནང་བཞིན་ཅིག་ད་ངའི་མཚན་སྨད་འདི་ད་ཆོས་ཕྱོགས་ཀྱི་འགན་འདི་འཁྱེར་མུ་མཐུད་འཁྱེར་གྱི་རེད། ཨེ་ནི་ང་རང་སྒེར་གྱི་ངོས་ནས་འཛམ་བུ་གླིང་འདི་སྒང་གི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཡག་ཅིག་ངས་ལས་ཀ་བྱེད་ཀྱི་ཡོད། གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི། ཆོས་ལུགས་མཐུན་སྒྲིལ་ཡོང་ཡག་གི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད། དེ་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི། ད་དེ་རིང་ཁ་སང་ཅིག་དེ་སློབ་གྲྭ་དེ་ད་ག་ཚོད་རེད། སློབ་གྲྭ་ཆེན་མོ་དེ་ཡོང་རོགས་གྱིས། དེ་ཡོང་རོགས་གྱིས་ཟེར་བསྡད་མཁན་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཆོས་བཤད་ག་ཡོང་རོགས་ཟེར་གྱི་མ་རེད། ངས་དེ་ཅིག་མིའི་སེམས་བདེ་སྐྱིད་ཡོང་ཡག་ག་འདྲ་ཟེར་བསམ་བློ་བཏང་དགོས་ཀྱི་ཡོད་མེད་དེ་འདྲས་དེ་ནང་པའི་ཆོས་བཤད་ཀྱི་མེད། ནང་པའི་ཆོས་ནས་བཤད་བཞག་པའི་ནང་པའི་ཚན་རིག་དེ་འདྲས་ཀྱི་ཐོག་ནས་ངས་དེ་འགྲེལ་བཤད་བརྒྱབ་བསྡད་ཡོད། དེ་མི་མང་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ནས་མི་མང་པོས་དགའ་མོས་རུ་བྱས་ནས་ཡོད་བསྡད་པའི་ཏཱ་ལའི་བླ་མ་དེའི་ཁ་ཐུག་དེ་ད་ཆོས་ལུགས་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་དེ་ད་མཚམས་བཞག་བཞག་ན་དཔེ་གཟི་བརྗིད་ལྡན་པའི་ཐོག་ནས། ད་ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ་ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ་ངའི་བསམ་ཚུལ་དེ་རེད། ས་དེ་འདྲ་ཡིན་དུས། དེ་ངས་ཐག་བཅད་ཐུབ་ཀྱི་རེད་མ་གཏོགས་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ཐག་བཅད་ཐུབ་མཁན་དེ་གིས་རྒྱལ་དབང་ལྔ་པས་དབུ་བཙུགས་བཞག་པ་དེ་རྒྱལ་དབང་གི་སྐྱེ་ཕྲེང་གཅིག་གིས་ཐག་བཅད་པ་རེད། དེ་འགྱུར་བ་འགྲོ་ཡག་དང་བཤད་ཡག་ག་གེ་བསྡད་ཡོད་མ་རེད། ཤེས་སོང་ང་། དེ་གནས་ཚུལ་དེ་རེད། འདི་ང་གཅིག་བཤད་སྙིང་འདོད་བྱུང་།